ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅི་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅི་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ཨ་ནི་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་19ཉིན་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ད་ཧར་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་འདུག་ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡའི་ཁའོ་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་དྲུག་ཙམ་ཅིག་ཁའོ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་མི་མང་ག་ལ་གང་འཚམ་ལ་ཁའོ་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་དེ་བཏང་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཁོང་ཚོ་ངོས་ནས་ཁའོ་ད་ཅིག་མཚོན་ཆ་དང་རྦད་དེ་མང་ཆེ་བ་དེ་ད་འདི་ང་ཚོ་དབྱིན་ཇི་སྐད་ནས་ཤོད་པ་ན་ད་བེ་ལི་སི་ཊིག་མི་སེལ་ལབ་མཁན་ཅིག་བ། ད་ང་ཚོ་མེ་ཤུགས་འཕུར་མདའ་རིགས་ནང་ནས་ཕར་ཏིས་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན། ཡང་མ་ཏིས་ད་ཅིག་གཏོར་སྐྱོན་ཤུགས་ཆེ་བ་བཏང་ཐུབ་མཁན་དེ་འདྲའི་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་རིགས་རོ། ད་དེ་འདྲའི་རིགས་དེ་རྦད་དེ་མང་ང་བེད་སྤྱོད་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཡ་བྱས་ན་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ཁའོ་ད་ཅིག་མེ་ཤུགས་འཕུར་མདའ་རིགས་དེར་ཕལ་ཆེར་41ཙམ་ཚུར་ད་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་གཡུག་གི་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་བཟོ་འདྲ་ཅིག་བྱས་འདུག་ད་དེ་ཡང་སྤྱིར་བཏང་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་མི་མེད་གནམ་གྲུ་ཡང་ད་གཡུག་ཨ་ནི་དེ་ཙམ་མ་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་གཞན་མ་དཔེར་ན་ཁུ་རུས་མི་སེལ་འདྲ་བོ་དང་ཨ་ནི་ཧའི་པོ་སོ་ནིག་ཡང་གཡུག་ཡ་གཡུག་ཡ་དེ་ནས་གང་ལྟར་མང་ཆེ་བ་དེ་བེ་ལི་སི་ཊིག་མི་སེལ་རེད་འདུག་བ། ད་དེ་ག་རེ་ཟེར་ན་ད་དེ་གང་ལྟར་ཁ་སང་དུ་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་དེ་ཤུགས་ཆེ་བོ་བཏང་ཡོད་སྐབས་སུ་དེའི་སྐབས་སུ་ཡུཀ་རེན་ལ་ད་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་རེད། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་བཏང་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་མེ་ཤུགས་འཕུར་མདའ་ཡིན་ན་མིན་ན་བེ་ལི་སི་ཊིག་མི་སེལ་ལབ་མཁན་དེ་ཡུཀ་རེན་གྱི་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་ཡིན་ནའང་རེད། ཡང་མིན་ན་གནམ་སྲུང་མ་ལག་ངོས་ནས་དེ་བཀག་ཐུབ་ཀྱི་མི་འདུག་ད་དེ་ཡང་སྤྱིར་བཏང་ར་ཤི་ཡས་བཏང་རྒྱུ་གི་མེ་ཤུགས་འཕུར་མདའ་གཞན་མ་དང་མི་མེད་གནམ་གྲུ་མང་ཆེ་བ་ད་ཡུཀ་རེན་དེ་རེད། ད་གནམ་སྲུང་མ་ལག་དང་མི་མེད་གནམ་གྲུ་གིས་ཡུཀ་རེན་བར་སྣང་ནང་ལ་གཏོར་གྱི་ཡོད་རེད། དེ་ཡིན་ནའང་དེ་མེ་ཤུགས་འཕུར་མདའ་དེ་ཞེ་དྲག་གཏོར་ཐུབ་ཀྱི་མི་འདུག་དཔེར་ན་དེ་གཏོར་མ་ཐུབ་ལ་བརྟེན་བྱས་ད་ལྟ་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་རྦད་དེ་སྲིད་འཛིན་ཌོ་ནལ་ཁྲམ་ལ་རྦད་དེ་འུ་ཐུག་བྱས་རེ་བ་ཞེ་པོ་ཞུ། རེ་བ་ག་རེ་ཞུ་ན་ད་རྦད་དེ་དེའི་ཁའོ་ད་ཅིག་གང་ལྟར་མེ་ཤུགས་འཕུར་མདའ་བཀག་ཐུབ་མཁན་ཡི་ད་གནམ་སྲུང་མ་ལག་ཡིན་ན་མིན་ན་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད། ད་པེ་ཊྲི་ཡོཊ་སིས་ཊམ་ལབ་མཁན་ཅིག་འོ་ད་དེ་འདྲའི་གི་གནམ་སྲུང་མ་ལག་དེ་གི་མདེའུ་ཡིན་ན་རེད། ཡང་མིན་ད་དེ་གི་གནམ་སྲུང་མ་ལག་དེ་གང་མང་མང་ཞིག་པའི་ཡུཀ་རེན་ལ་རྦད་དེ་གང་མགྱོགས་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་དཔེ་རེ་སྐུལ་ཞེ་པོ་ཞིག་ཡིན་པ། དཔེར་ན་དེ་རེ་སྐུལ་ཞུ་བ་ནང་ལྟར་གྱི་མཐའ་མ་དེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ད་དེའི་དོན་དག་ད་ཨ་རི་གི་ཟེར་རྒྱུ་དེ་རེད། གནམ་སྲུང་མ་ལག་པེ་ཊྲི་ཡོཊ་སིས་ཊམ་ཡིན་ན་རེད། ད་དེ་གི་མདེའུ་དེ་ཚོ་ཨ་ནི་ཡུཀ་རེན་ནང་ལ་བཟོ་ཆོག་པའི་དེ་འདྲའི་ཆོག་མཆན་དེ་ར་སྤྲད་རེད། འོ་དེ་ར་སོང་ཙང་ད་རྡོག་རྡོག་གང་ལྟར་དེ་ཚོ་ནས་བཟུང་བྱས་ཡུཀ་རེན་ལ་ད་ར་ཤི་ཡ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་བེ་ལི་སི་ཊིག་མི་སེལ་དཀའ་ངལ་ཞེ་པོ་སྤྲད་འདུག་ད་དེ་དཀའ་ངལ་སྤྲད་པའི་ནང་ལྟར་གྱི་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་གོ་སྐབས་ལབ་དགོས་རེད། ཡང་མ་གོ་ད་ཅིག་གང་ལྟར་ཁོང་ཚོ་གི་ཁེ་བཟང་འདྲ་བོ་ཅིག་ལ་སེམས་བྱས་རྩིས་བྱས་གང་ལྟར་ད་ཚུར་ད་ལྟའི་ཆ་ལ་ཡུཀ་རེན་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ད་དེའི་སྐབས་ད་མེ་ཤུགས་འཕུར་མདའ་རིགས་དེ་ཞེ་པོ་ཞེ་པོ་ཅིག་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ག་ཟེར་དེ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ལ་ཡང་དེ་འདྲས་ཀྱི་གཏོར་སྐྱོན་བཏང་གི་ད་ཅིག་རྒྱུ་མཚན་འདྲ་བོ་དེ་ཡང་དེ་ད་ལྟ་དེ་གི་སྔོན་ལ་ད་ཚེས་18ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དེར་ད་ཅིག་ཅ་ལག་ཉར་ས་ཡི་དེར་ད་མཛོད་ཁང་ཆེ་བོ་གཉིས་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་པ། འོ་ད་དེ་གི་གཏོར་སྐྱོན་བཏང་སོང་ལ་ཨ་ནི་དགྲ་ཤ་བཟོ་འདྲ་ཅིག་ལེན་ཡས་ཀྱི་ཆེད་དུ་ཨ་ནི་གང་ལྟར་ཁ་སང་གི་གཏོར་སྐྱོན་སུ་བཏང་ཡོད་པའི་དེ་འདྲའི་གང་ལྟར་བས། ད་གནས་སྟངས་དེ་གང་ལྟར་རེད་ཤག་ཨ་ནི་ར་ཤི་ཡའི་ངོས་ནས་ཁ་སང་ཡུཀ་རེན་ལ་དེ་འདྲ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡང་དེ་རིང་ད་ལྟ་ཚེས་20ཉིན་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ཡང་ཡུཀ་རེན་གྱི་དེ་རེད། གྲུ་གཟིངས་ཅིག་ལ་གཏོར་སྐྱོན་དང་དེ་གི་གཏོར་སྐྱོན་དེ་ནང་ལ་ཨ་ནི་ད་ཡུཀ་རེན་གྱི་མི་མང་དང་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་གི་མི་མང་དེར་བསྡོམས་ཕལ་ཆེར་མི་10ཙམ་ཅིག་གང་ལྟར་བསད་ཚར་བའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཚུལ་ཨ་ནི་མུ་མཐུད་འདྲ་བོ་ཅིག་རེད་ཤག་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཚུལ་གང་ལྟར་མུ་མཐུད་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་19ཉིན་ཚོ་ལ་ཨ་ནི་ད་ར་ཤི་ཡའི་ས་ཁུལ་ད་ལྟ་སི་ཏ་རོ་པོལ་ལབ་མཁན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ སྣུམ་ཉར་ས་གི་མཛོད་ཁང་གསུམ་ཙམ་ལ་ཨ་ནི་ཡང་ཡུཀ་རེན་ནས་གཏོར་སྐྱོན་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་གི་ནང་ལ་ཡོད་རྒྱུ་དེར་ཡང་ཅིག་ཁ་སང་ཚོ་མི་མེད་གནམ་གྲུ་དེར་ཉར་ས་ཡང་དེ་འདྲའི་མཛོད་ཁང་གཉིས་ལ་ཡུཀ་རེན་གྱིས་གཏོར་སྐྱོན། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡང་ར་ཤི་ཡའི་དེར་ད་ཁྲིམས་འགལ་གྱི་སྣུམ་དབོར་མཁན་དེར་ཡང་གྲུ་གཟིངས་གཉིས་ལ་གང་ལྟར་གཏོར་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ད་རུང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་རིང་ད་ལྟ་ཚེས་20་ནས་འགོ་བཙུགས་བྱས་ཨ་ནི་དབྱིན་ཇི་གི་ནང་ལ་ད་དབྱིན་ཇི་གི་སྲིད་བློན་གསར་བ་ཅིག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟ་སྲིད་བློན་གསར་བ་དེ་ངོས་ནས་ཨ་ནི་ཡང་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་མ་བྱེད་སྒང་ལ་ཁོ་རང་གིས་ད་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ལ་ད་དེ་བས་དེ་རྒྱ་རྒྱབ་སྐྱོར་བྱེད་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ཁོ་རང་མི་སྒེར་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞུ་ཡོད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་རང་དབྱིན་ཇི་གི་སྲིད་བློན་ཆགས་ཚར་རྗེས་ནས་དང་པོ་དེ་ལ་སུ་ལ་ཁ་པར་བཏང་ཡིན་ལབ་ན་ད་འདི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ལ་གང་ལྟར་ཁ་པར་དང་པོ་བཏང་ཡིན་པའི་དེ་འདྲ་གང་ལྟར་ཁོ་རང་དཔེ་གསལ་བོ་འདྲ་བོ་ཅིག་ཟེར་ཞོག་ད་འདི་ཤུལ་ལ་ད་དུང་གང་ལྟར་ད་དབྱིན་ཇི་ནང་ལ་གང་ལྟར་སྲིད་བློན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ད་ད་རེས་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་དབྱིན་ཇིའི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་དེ་ཧང་སང་པའི་དེ་ད་ཚད་ལས་བརྒལ་བ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་སྔོན་མ་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་རེད། ཨ་ནི་དེ་གི་རྗེས་ནས་ལིས་ཊ་ར་སི་རེད། ཨ་ནི་དེའི་རྗེས་ནས་རི་ཤི་སུ་ནག་རེད། ཨ་ནི་དེའི་རྗེས་ནས་ད་ལྟ་ག་རེ་ཟེར་དེ་ཀེ་སི་ཊར་མར་རེད། ད་གང་ལྟར་ཁོ་ཚོ་ཚང་མ་ངོས་ནས་རྒྱབ་སྐྱོར་ཞེ་པོ་ཆེན་པོ། ད་དེ་ཕྱོགས་ནང་ད་ད་ལྟ་སྲིད་བློན་གསར་བ་དེ་ངོས་ནས་རྦད་དེ་རྒྱབ་སྐྱོར་ཞེ་པོ་བྱས་མི་དེ་འདྲའི་གང་ལྟར་ཁོ་རང་དཔེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་ཙམ་ཡང་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ར་ཤི་ཡའི་ནང་དེར་ད་ཅིག་ར་ཤི་ཡའི་གང་ལྟར་གྲོས་ཚོགས་ཀྱི་ཚོགས་མི་ཨ་ནི་དམིགས་སུ་བཀར་བྱས་ཁོ་རང་འདྲ་བོ་ཆ་མཚོན་པ་ན། ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་དེ་ལ་ཞེ་པོ་ངོ་རྒོལ་བྱས། ཨ་ནི་དེ་ཙམ་མ་ཡིན་པར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཐད་ཀར་གང་ལྟར་ད་དེ་འདྲའི་སྐྱོན་འཛུགས་བྱེད་མཁན་དང་གང་ལྟར་ངོ་རྒོལ་བྱེད་མཁན་དེ་འདྲའི་གང་ལྟར་ད་གྲོས་ཚོགས་ཚོགས་མི་ཅིག་རེད། འོ་ད་དེ་ད་ལྟ་གྲོས་ཚོགས་ཚོགས་མི་དེ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ད་ལོ་ད་ལྟ་2026་གི་སྤྱི་ཟླ་11་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་གྲོས་ཚོགས་ནང་ལ་ཡང་དེ་འོས་བསྡུ་དེ་སླེབས་འདུག་ད་དེ་འོས་བསྡུ་ནང་ལ་ཨ་ནི་ཁོ་རང་རྦད་དེ་ད་འཛུལ་ཞུགས་བྱས་མིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་བྱས། ཨ་ནི་དེ་འཛུལ་ཞུགས་མ་བྱས་ད་དེ་ད་ལྟ་ཟེར་ལ་གང་ལྟར་ཁོ་རང་ངོས་ནས་ཨ་ནི་ཁོ་རང་ཙམ་མ་ཡིན་པར་གང་ལྟར་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་ཅིག་མི་དེ་ཚོ་གིས་བདེ་འཇགས་ལ་རྦད་དེ་འགན་ལེན་བྱེད་ཐུབ་ས་མ་རེད། ད་དེ་གང་ཟག་པུ་ཏིན་ལ་ངོ་རྒོལ་ཞེ་པོ་བྱས་ན་གང་ལྟར་པུ་ཏིན་ག་རེ་ན་བྱེད་ཟེར་རོ། དེ་འདྲ་སོང་ཙང་ཨ་ནི་ཁོ་རང་སྲོག་ཙམ་མ་ཡིན་པ་ཁོ་རང་རྒྱབ་སྐྱོར་བྱེད་མཁན་ཚོ་གང་ལྟར་འགན་ལེན་བྱེད་ཐུབ་ས་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་ད་ལན་གྲོས་ཚོགས་ཀྱི་དེ་རེད་ད་ཅིག་འོས་བསྡུ་ནང་ལ་འཛུལ་ཞུགས་བྱས་མིན་པའི་དེ་འདྲའི་ཁོ་རང་དཔེ་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་ཡིན་པ་ཐ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་དེ་ད་ག་ཟེར་དེ་དེ་ད་19་ཉིན་ཚོ་ལ་ནི་ཡང་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་16་17་ཚོ་ནང་ལ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་ད་དེ་ནི་པྲོ་སི་ཀོ་ལབ་མཁན་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་ཨ་ནི་ས་ཁུལ་ཆུང་ཆུང་ཡིན་ནམ་དེ་འདྲའི་གང་ལྟར་གྲོང་གསེབ་བཟོ་འདྲ་ཅིག་ཟ་ཚར་ཡོད། དེ་འདྲའི་གང་ལྟར་དཔེ་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་ག་ལེ་ག་ལེ་ཅིག་ཆགས་ཡོང་། ལགས་སོ། ཐུགས་རྗེ་གནང་།